ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་འདོན་ཐེངས་83འདི་ནང་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་འཇར་པན་གྱི་སྲིད་བློན་སན་ནི་དང་ཀོ་ཅི་ཨ་ནི། སྤྱི་ཟླ་11པའི་ནང་རྒྱ་ནག་གི་ཧྲེན་ཀྲེན་ལ་ཡང་ཚོགས་འཆར་ཡོད་པའི་ཨེ་པེག་གི་ཚོགས་འདུའི་སྐབས་ལ་ཡང་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་ཀྱི་མིན་ཟེར་དེ་འདྲའི་ལབ་པ་ཅིག་གི་གནས་ཚུལ་ཅིག་ད། ཕྱི་སྡོད་རྒྱ་མིའི་དྲ་ཚིགས་ནང་ལ་མང་པོ་ཐོན་བསྡད་ཀྱི་འདུག་དེའི་སྐོར་ཞུ་བ་ཡིན། མཛེས་སྡུག་ལྡན་ཞིང་མཛའ་བརྩེའི་འཛུམ་མདངས་ཅན་གྱི་མི་རྣམས་ཧ་ཅང་ཡིད་དབང་འཕྲོག་པའི་འཇར་པན་སྲིད་བློན་སན་ནི་དང་ཀོ་ཅིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཚད་མཐོའི་འདོད་པ་མི་ཁེངས་པའི་རྣམ་འགྱུར་གསལ་སྟོན་བྱས་ཡོད་པ་རེད། བྷུ་ལམ་བྷར་ནིའུ་སི་ཞེས་པའི་གནས་ཚུལ་རྒྱུས་མངའ་ཡོད་མཁན་གྱི་སྐད་ཆ་ལུང་དྲངས་ཏེ་བརྗོད་པ་ལྟར་ན། རྒྱ་ནག་གིས་འདི་ལོ་སྐོང་ཚོགས་བྱ་རྒྱུའི་ཨེ་པེག་འགོ་ཁྲིད་ལྷན་འཛོམས་སར་འཇར་པན་གྱི་སྲིད་བློན་སན་ནི་དང་ཀོ་ཅིས་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་འདོད་མེད་པ་བཤད་ཡོད་པ་རེད། གནས་ཚུལ་དེ་ཕྱིར་ཐོན་མ་ཐག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་འགས་གཏོར་བྱུང་ནས་མི་ཚོའི་བློ་ཡུལ་ལས་མི་ཤོང་བ་རེད། དེའི་རྒྱུ་རྐྱེན་གཉིས་ཡོད་པ་ནི། དང་པོ་དེར་འདི་ལོའི་ཨེ་པེག་གི་འགོ་ཁྲིད་ལྷན་ཚོགས་དེ་སྤྱི་ཟླ་11པའི་ཚེས་18དང་19ཉིན་གཉིས་རིང་རྒྱ་ནག་གི་ཧྲེན་ཀྲེན་གྲོང་ཁྱེར་དུ་འཚོགས་འཆར་ཡོད་པ་དང་། ཞི་ཅིན་ཕིང་ནི་ཚོགས་འདུ་སྐོང་མཁན་གྱི་འགོ་འཛིན་ཡིན་པས་ཨེ་ཤེ་ཡ་ཁུལ་དུ་ཧ་ཅང་གལ་འགངས་ཆེ་བའི་ཕྱོགས་མང་བའི་གོ་སྐབས་ཀྱི་གྲས་ཤིག་རེད། ཚོགས་འདུ་དེའི་གལ་གནད་ཆེ་ཆུང་ལ་བལྟས་ན། འཇར་པན་གྱི་སྲིད་བློན་སན་ནི་དང་ཀོ་ཅི་ཕལ་ཆེར་ཚོགས་བཅར་ཞུ་སྲིད་ན་ཡང་། སྔ་ས་སང་ནས་ཞི་ཅིན་ཕིང་དང་ཐུག་འཕྲད་བྱ་འདོད་མེད་ཟེར་བའི་བསམ་ཚུལ་བཤད་པ་དེས། ཞི་ཅིན་ཕིང་དང་རྒྱ་ནག་གཞུང་ངོ་ཚ་ཁ་རྐྱང་ཆགས་པ་རེད། རྒྱ་ནག་གི་དམངས་ཁྲོད་ནང་བཤད་ཚུལ་དེ་འདྲ་ཞིག་ཡོད་པ་ནི། རང་ཁྱིམ་དུ་ཡོང་ནས་འགྲམ་ལྕག་གཞུས་པ་ཟེར་བ་དེ་རེད། སན་ནི་དང་ཀོ་ཅིས་དངོས་གནས་ཧྲེན་ཀྲེན་ལ་སླེབས་ནས་ཞི་ཅིན་ཕིང་དང་མ་ཐུག་ན། དེ་ནི་རང་ཁྱིམ་དུ་ཡོང་ནས་ཞི་ཅིན་ཕིང་ལ་འགྲམ་ལྕག་གཞུས་ཏེ་ཁ་རྡུང་བཏང་བ་དང་གཉིས་སུ་མེད། ཚོགས་འདུ་སྐོང་མཁན་གྱི་འགོ་གཙོ་ཡིན་པའི་ཞི་ཅིན་ཕིང་གིས་ད་རེས་ཨེ་པེག་གི་འགོ་ཁྲིད་ལྷན་ཚོགས་འདི་བརྒྱུད་རང་གི་ཕྱི་འབྲེལ་གྱི་བརྒྱུད་ལམ་ལ་བརྟེན་ནས་རྒྱལ་ནང་གི་མི་མང་ལ་རང་ཉིད་ཀྱི་རྒྱལ་སྤྱིའི་སྟེང་ལ་གནས་བབ་དང་འཇོན་ཐང་ངོམ་དགོས་བསམ་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་ཚང་འཛོམས་གྲོས་ཚོགས་ཐེངས་21པ་འཚོགས་ལ་ཉེ་བར་སོང་། ཕྱི་འབྲེལ་གྱི་རྒྱལ་ཁར་བརྟེན་ནས་རང་ཉིད་ལ་མཛེས་བཟོ་བྱེད་དགོས་བསམ་ཡོད་ན་ཡང་། འཇར་པན་གྱི་མོ་ཁྱོ་གའི་སྲིད་བློན་སན་ནི་དང་ཀོ་ཅིས་ཞི་ཅིན་ཕིང་དང་ཐུག་འཕྲད་བྱ་འདོད་མེད་པའི་བསམ་ཚུལ་གསལ་སྟོན་བྱས་པ་དེས། ཞི་ཅིན་ཕིང་ལ་ཚད་མཐོའི་ཕྱོགས་གཉིས་ཀྱི་གྲོས་མོལ་ཞིག་ཉུང་དུ་ཕྱིན་པ་རེད། གནས་ཚུལ་དེ་ཅུང་དྲག་པོ་དང་འགྱུར་བ་འགྲོ་རྒྱུ་ཡང་མྱུར་པོ་ཡིན་དུས། ནང་ཁུལ་ཕྱོགས་གཉིས་འགོ་ཁྲིད་ཐུག་འཕྲད་གྲོས་མོལ་བྱས་པ་བརྒྱུད། འགལ་འཛོལ་དང་བསམ་ཚུལ་མི་མཐུན་པ་ཅུང་ཞི་དམ་དུ་ཚོད་འཛིན་བྱེད་ཀྱི་ཡོད། འདི་ལོའི་ལོ་གཅིག་གོང་དུ། ལྷོ་ཀོ་རི་ཡར་སན་ནི་དང་ཀོ་ཅི་དང་ཞི་ཅིན་ཕིང་ཐུག་འཕྲད་ཐེངས་གཅིག་བྱས་ཡོད། སྔ་ལོའི་སྤྱི་ཟླ་11པའི་ཚེས་ཤར་ལ་ཨེ་པེག་གི་འགོ་ཁྲིད་ལྷན་ཚོགས་འཚོགས་པ་དང་བསྟུན། མཉམ་དུ་ལྷན་འཛོམས་གྲོས་མོལ་དུས་ཡུན་སྐར་མ་30ལས་མེད་ཀྱང་། ཕན་ཚུན་གུ་བཤངས་བྱེད་པའི་གོ་སྐབས་ཤིག་བྱུང་ཡོད། ཡིན་ན་ཡང་ད་རེས་འགྱུར་བ་ཆེན་པོ་དེ་ལྟར་ཡོང་དགོས་དོན་ནི། རྒྱ་ནག་གཞུང་གིས་སན་ནི་དང་ཀོ་ཅིའི་མི་སྒེར་ལ་གཞི་མེད་སྐྱོན་འཛུགས་བྱས་པ་དང་ཐད་ཀར་འབྲེལ་བ་ཡོད་པ་རེད། ན་ནིང་སྤྱི་ཟླ་10པའི་ནང་སན་ནི་དང་ཀོ་ཅིས་རང་གི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་འཐུས་མིའི་དྲི་བར་ལན་འདེབས་བྱེད་སྐབས་སུ། གལ་ཏེ་རྒྱ་ནག་གཞུང་གིས་ཐའེ་ཝན་ལ་ཕར་རྒོལ་བྱས་ན། འདི་ནི་འཇར་པན་གྱི་འཆི་གསོན་ལ་ཉེན་ཚབས་བཟོ་སྲིད་པ་སྟེ། དམག་དཔུང་གཏོང་རྒྱུ་ནི་འཇར་པན་གྱི་སྔར་ཡོད་བདེ་འཇགས་གནད་དོན་རེད། ཅེས་བཤད་པ་དེར། རྒྱ་ནག་གཞུང་གིས་གནས་ཚུལ་དེ་གོ་མ་ཐག་ཁོང་ཁྲོ་ལངས་ནས་རྐང་སྟབས་ལག་སྟབས་ཀྱིས་ཕྱི་སྲིད་ལས་ཁུངས་ངོ་རྒོལ་བྱས་པ་མ་ཟད། དཔལ་འབྱོར་ཐད་གཞི་རྩ་མེད་པའི་ཉེས་པ་བཅད་པ་དང་ཆབས་ཅིག་དཀོན་པའི་གཏེར་ཁའི་རིགས་ཕྱིར་ཚོང་བཀག་སྡོམ་བྱས་ཤིང་། ད་དུང་རྒྱ་ནག་གཞུང་གི་དྲིལ་བསྒྲགས་བརྒྱུད་ལམ་ཐོག་འཇར་པན་གྱི་དེ་སྔའི་དམག་དོན་རིང་ལུགས་རོ་ལངས་བརྒྱབ་པ་སོགས་ཐད་ཀར་མི་སྒེར་ལ་དམའ་འབེབས་དང་སྐྱོན་འཛུགས་བྱས་ཡོད་པ་སོགས་ཀྱིས། མོ་ཁྱོ་ག་ཡིན་པའི་སན་ནི་དང་ཀོ་ཅི་ཧ་ཅང་མི་འདོད་པ་བྱུང་ཡོད་པ་རེད། དོན་དངོས་ཐོག་སན་ནི་དང་ཀོ་ཅིས་མི་རྣམས་ལ་འཇོག་པའི་མཐོང་ཚུལ་ཧ་ཅང་ཡག་པོ་བཞག་ཡོད། འཇར་པན་མི་མང་ཧ་ཅང་མང་པོས་རྒྱབ་སྐྱོར་ཐོབ་ནས། ཁོང་གི་སྲིད་དོན་ཚོགས་པར་གྲོས་ཚོགས་ཀྱི་ཞབས་སྟེགས་གསུམ་ཆ་གཉིས་ལས་མང་བ་ཐོབ་ནས། བར་ལམ་རྒྱ་ནག་གཞུང་གི་མི་སྣས་སན་ནི་དང་ཀོ་ཅི་སྲིད་བློན་ཡུན་རིང་གནས་ཐུབ་ཀྱི་མ་རེད་ཟེར་བ་མང་པོ་བཤད་ཡོད་ཀྱང་། ཁོང་གི་སྲིད་བློན་ཞབས་སྟེགས་ད་བར་བརྟན་པོའི་ངང་གནས་ཡོད་པ་རེད། དེར་བརྟེན་སན་ནི་དང་ཀོ་ཅིས་སྔ་ས་སང་ནས་ཞི་ཅིན་ཕིང་ཐུག་འདོད་མེད་ཅེས་བཤད་པ་དེས། ཁོང་གི་མིག་ནང་རྒྱ་ནག་དམར་གཞུང་དང་ཞི་ཅིན་ཕིང་གད་སྙིགས་ནང་བཞིན་གྱི་མི་ཐེབས་ཆག་ཡིན་དུས། རྩ་དོན་མི་འདྲ་བའི་མི་དང་མཉམ་དུ་ལས་ཀ་བྱེད་ཐུབ་ཡ་མེད་པ་རེད། དེ་མིན་མི་མང་གི་རྒྱབ་སྐྱོར་ཚད་མཐོ་པོ་ཡོད་པའི་འཇར་པན་སྲིད་བློན་སན་ནི་དང་ཀོ་ཅིས་ཞི་ཅིན་ཕིང་ལ་སྣང་བ་རྩ་ནས་འགྲོ་གི་མེད། ད་ལྟའི་གནས་སྟངས་འདི་ལ་བལྟས་ན། རྒྱ་ནག་དང་འཇར་པན་གཉིས་མུ་མཐུད་འབྲེལ་བ་སླར་གསོ་ཡོང་ཡ་མེད་པར། ཡུན་རིང་པོ་ཞིག་ཕན་ཚུན་དགྲར་འཛིན་གྱི་གནས་བབ་རང་སོར་ལྷག་སྲིད་པ་རེད། འོན་ཀྱང་དམག་འཁྲུག་རྒྱག་སྲིད་ཀྱི་མ་རེད། གང་ཡིན་ཟེར་ན། རྒྱ་ནག་གཞུང་གི་དམག་དཔོན་ཆེ་ཁག་མང་ཆེ་བ་ལྐོག་ཟ་རུལ་སུངས་བྱས་པར་སོང་ཞི་ཅིན་ཕིང་གིས་བཙོན་འཇུག་བྱས་ནས་དམག་རྒྱག་རྒྱུའི་གདེང་པ་ཡོད་མ་རེད། ཡིན་ན་ཡང་མུ་མཐུད་ཚོང་ལས་བཀག་པ་དང་ལྷག་པར། ཤིན་ཏུ་དཀོན་པའི་གཏེར་རྫས་ཆིབ་ཟེར་བའི་རྒྱུ་ཆ་འཇར་པན་གྱི་མོ་ཊ་དང་དེ་མིན་གྱི་ལས་རིགས་ཁག་ཅིག་ལ་དགོས་མཁོ་ཆེན་པོ་ཡོད་པ་དེ་གས་མུ་མཐུད་བཀག་སྡོམ་བྱེད་ཀྱི་རེད། ཡིན་ན་ཡང་རྒྱ་ནག་གིས་འཇར་པན་ལ་བཀག་སྡོམ་བྱས་པ་དེས་རང་ཉིད་ཀྱི་གཏེར་ཁའི་ཐོན་སྐྱེད་ཀྱི་ཕྱིར་ཚོང་ལ་ཉོ་མཁན་མེད་པའི་དཀའ་ངལ་འཕྲད་དེ་རང་གི་རྐང་པར་རྡོ་གཞུས་པ་དང་གཉིས་སུ་མེད། རྒྱ་ནག་དང་འཇར་པན་གཉིས་འབྲེལ་བ་སྡུག་ཏུ་ཕྱིན་པ་དེས་ཐའེ་ཝན་ལ་སྲུང་སྐྱོབ་བྱེད་མཁན་ཞིག་མང་དུ་ཕྱིན་པ་དང་མཉམ་དུ་ཨ་རི་དང་འཇར་པན་གཉིས་རྒྱལ་ཁབ་བདེ་འཇགས་ཐོག་མནའ་མཐུན་གྲོགས་པོ་ཡིན་དུས། དེ་བས་ཀྱང་རྒྱ་ནག་དམར་གཞུང་གིས་འཇར་པན་དང་ཐའེ་ཝན་ལ་ལག་པ་རྒྱག་ཐུབ་ཡ་མ་རེད། དེར་བརྟེན་རྒྱ་ནག་གཞུང་གིས་མཚོའི་འགྲམ་མཐར་འཇར་པན་དང་ཐའེ་ཝན། ཧྥི་ལི་པིན། ཨོ་སི་ཀྲོ་ལི་ཡ་དང་རྒྱ་གར་བཅས་སྲུང་སྐྱོབ་ཀྱི་མནའ་མཐུན་ར་བ་བཙུགས་ཟིན་ཡོད་དུས། རྒྱ་ནག་གཞུང་གྲོགས་མེད་གཅིག་པུར་ལྷག་ནས་མུ་མཐུད་ཁ་རྒྱག་པ་བཤད་རྒྱུ་ལས་གཞན་པ་གང་ཡང་མེད། གསན་གཟིགས་གནང་བར་ཐུགས་རྗེ་ཆེ།